དང་པོ་ཉིད་ལ་བི་ཌིའོ་འགོ་མ་བཙུགས་ཉིད་ནས་རྣམ་པ་ཚོ་ལ་སྐད་ཆ་ཁ་ཤས་ལབ་ཡོད་ར་དེ། ད་ལྟ་དེ་ངས་ཇི་ལྟར་བོད་ཀྱི་ས་མཚམས་ལ་འགྲོ་ཡ་དང་བོད་ཀྱི་ལྟ་ཡ་འགྲོ་འདོད་པ་ཡོད་ན་འདི་བརྙན་ཐུང་མུ་མཐུད་ནས་བརྙན་ཐུང་དེ་རིང་པོ་ཆགས་ཡོད་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། དཔེ་ཆ་བརྙན་ཐུང་ད་པར་པར་ལི་རེད་ཡ། པར་མང་པོ་ད་ཡོད་མ་རེད། པར་གང་ག་ཆགས་ཡོད་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ག་ལབ་ན་འདི་ནང་ལོགས་ལ་ངེད་ཀྱི་ཌི་ཊེལ་ཚང་མ་བཤད་ཡོད་རེད། བསྡད་ས་གཏོང་ས་ཨ་ནི་ག་རེ་ནས་ཡག་ས་ཨ་ནི་ཁ་ལོ་ཤེ་རིང་ད་འགྲོ་ས་ཚང་མ་ངེད་ཀྱི་འགྲེལ་བཤད་ཧང་སང་ཡག་པོ་རྒྱག་ཡོད་རེད། ཨ་ནི་འོ་ཅི་འདྲ་ཡོད་བྱས་ཙང་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་སི་ཀིབ་མེད་པ་བྱས་ར། ཨ་ནི་འདི་བརྙན་ཐུང་འདི་རང་ཚོ་ལ་ཕན་ཐོགས་རེ་བ་ཡོད་ར། ཡིན་གཅིག་མིན་གཅིག་ནའོ་འགྲོ་ནའོ་འགྲོ་ནས་ལྟ་ཡ་རེད། འོ་ད་ནའོ་མ་འགྲོ་ནས་ལྟ་ཡ་རེད། འོ་དེ་བསམ་བློ་བཏང་བ་བྱས་ར། ལེ་སན་ཅིག་རེད། ཨ་ནི་རང་ཚོ་འགྲོ་ཡ་གི་འདོད་པ་ཡོད་ན་ཨ་ནི་བོད་ལྟ་ཡ་རེད། འོ་ད་ཡིན་གཅིག་ཡོད་ན་འདི་དང་མུ་མཐུད་ནས་བརྙན་ཐུང་ལྷོད་ལྷོད་ཅིག་ལྟ་ར། ཨ་ནི་པར་གཅིག་གཉིས་ལེགས་རེད། ཨ་ནི་འོ་དེ་གཟིགས་རོགས་གྱིས། འོ་དེ་ལགས་སམ་སོ་བི་ཌིའོ་འགོ་མ་བཙུགས་ནས་ཨ་ནི་རང་ཚོ་ད་ངས་བི་ཌིའོ་དེ་འགོ་བཙུགས་ར། བིར་ནས་ཐོན་ནས་བྱས་ག་དེ་བྱུང་སོ། All right. ཡ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to མར་མར་ང་ད་དེ་རིང་བོད་སྐད་ཧང་སང་ཡག་པོ་རྒྱག་ཡ་གི་ཐབས་ཤེས་བྱས། ཡ་ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ། བསྐྱར་དུ་ངེད་ཀྱི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ཚང་མ་ལ་གང་མང་མང་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡོད་རེད། ང་ཡང་བདེ་པོ་བསྡད་མཁན་ཡིན་ར། ཨ་ནི་ངའི་ནང་མི་ཚང་མ་བདེ་པོ་རེད། རང་ཚོ་ནང་མི་ཚང་མ་བདེ་པོ་བསྡད་མཁན་ཡོད་པ་ཤོག་སྨོན་ལམ་ཡོད། ཨ་ནི་ས་ག་ཟླ་བ་རང་ཚོ་ད་ང་ཚོ་ས་ག་ཟླ་བ་འགོ་ཚུགས་ཚར་རེད། ཨ་ནི་ས་ག་ཟླ་ལ་ཤ་ཉུང་ཆེ་རུ་ཆེ། ཨ་ནི་ཤ་སྤང་ཐུབ་ན་ཧང་སང་ཡག་པོ་ཡོད་རེད། ཨ་ནི་ས་ག་ཟླ་བ་ཉི་མ་ལ་དགེ་བ་བསགས་ཐུབ་ན་ཧང་སང་ཡག་པོ་རེད། ཨ་ནི་ཡན་དེ་འདྲ་བོ་རེད། ཨ་ནི་མི་ལ་གནོད་མ་སྐྱེལ། མི་ལ་མ་རབས་མ་བྱེད། མི་ལ་རྫུན་མ་ལབ། ཚང་མ་བྱེད་ཐུབ་ན་ཧང་སང་ཡག་པོ་རེད། ས་ག་ཟླ་བ་བྱེད་ཐུབ་ན་ཨ་ནི་ང་ཚོ་ག་ལེ་ག་ལེ་ས་ག་ཟླ་བ་མེད་པ་ཡིན་ན་ཡང་འོ་དེ་མུ་མཐུད་ནས་པྲོ་སེ་སི་འགྲོ་འདུག་རེད། འདི་འདྲ་བོ་བྱེད་སྟངས་དང་བསམ་བློ་བཏང་སྟངས་བྱ། འོ་ཕྱིན་ལ་ཡོད། ཨ་ནི་ང་ནི་ས་ག་ཟླ་བ་ནས་འགོ་ཚུགས་ཚར་ཡིན། འདི་ཉིན་ནི་ང་རང་ཅིག་ག་འདོད་རོ་འདི་རང་འདི་སྐོར་ད་ས་ག་ཟླ་བ་འགོ་ཚུགས་ཚར་རྗེས་ལ་ང་རང་ཡིན་ན་ཅིག་སོ་སོ་བེ་སི་ཊི་གི་འཆར་གཞི་དེ་ཡོད་ར། སོ་སོ་ཅིག་ཨེག་སི་ཊ་ར་དགེ་བ་བསགས་ཡ་འདྲ་བོ་དང་། ཅིག་ཨེག་སི་ཊ་ར་ཡང་བསམ་བློ་པོ་སི་ཊིབ་བསམ་བཏང་ཡ་འདྲ་བོ་དང་། ཅིག་ཡང་ཐོས་པ་ཅིག་ཡོད་ད་ག་རེ་ནས་བས་ཅིག་གནོད་མ་སྐྱེལ། ཨོ་ས་ག་ཟླ་བ་ད་ལས་ཅི་ཨ་ནི་སོ་སོ་ཡ་འོ་དེ་བསམ་བཏང་བར་དང་། ཨོ་ས་ག་ཟླ་བ་ཅིག་ཀོན་ཊོལ་བྱེད་རླུང་ཡིན་ནས་ཅིག་བཟོ་བ་གོ་མེད་ཨེ་འདྲ་འགྲོ་རེད། སོ་རྣམ་པ་ཚོ་ད་མང་ཆེ་ལོ་ཆེན་པོ་ཡོད་ཀྱི་རེད། དེ་ལོ་ཆུང་ཆུང་ཡོད་ཀྱི་རེད། དེ་ཚོ་ཚང་མ་བསམ་བློ་བཏང་ཤེས་པ་རེད། ཨ་ནི་བསམ་བློ་བཏང་རོགས་བྱེད། ད་ང་ལབ་མ་ལབ་མང་པོ་ཡོད་མ་རེད། ངའི་ལབ་ར་ལེན་པོ་ཞིག་ཡོད་མ་རེད། ང་རང་ཅིག་ཨེ་འདྲ་འགྲོ་རེད་ར། ང་ཆིག་བས་ད་རང་ཚོ་ཆེ་བ་ཤོ། བྱེད་ཐུབ་ཀྱི་རེད། You can, you can do it. You can མ་གཏོགས། You guys are do it. So ད་ཐེངས་finally dream come true ཆགས་འདུག་ར། ཆགས་འདུག་བ་མིན་སྟངས་ཧང་མེད། ད་ང་ཚོ་བཞིན་འདུག་གི་རེད། བོད་ལ་ཡ་ཊི་བེཊ། ད་ང་ཚོ་དེ་རྒྱ་གར་ལ་འདི་ནས་མར་བྱས་ནས་ཆུ་ཚོད་14་ལམ་ཁ་གཉིས་འདུག་ར། གཅིག་དེ་14་ཨ་ཝར་གཏོང་འདུག་གཅིག་དེ་12་ཨེ་འདྲ་གཏོང་འདུག་འོ་དེ་བོད་ཀྱི་ས་མཚམས་འགྲོ་ཡ་ད། བོད་ཀྱི་ས་མཚམས་ངེད་ཀྱི་མིག་གིས་ལྟ་ཡ་ད། རང་ཚོ་ཡ་མཉམ་དུ་གཟིགས་མོ་ལྷོད་ལྷོད་ཅིག་ཟེར་རེད། ཨོ་བོད་ཕི་ལིང་ལེན་ཡ་ད་ར་སོ་སོ་གི། ཨོ་ད་ང་བོད་མཐོང་སོང་ལབ་ཡ་ཅོ། བོད་ཐར་མོ་མི་འདུག་ད་བོད་འགྲམ་ལ་ཡོད་དེ། ཆུ་ཚོད་14་hours, 15་hours, 12, 13་hours སླེབས་འདུག་བོད། Oh my god, unbelievable. ང་ད་ལྟ་བར་ཆུང་ཆུང་ནས་dream place ག་བ་ར་བོད་ར། ད་དེ་རིང་བོད་མཐོང་ཡ་རག་འདུག་ཨ་ནི་ཧན་ད་འགྲོ་རེད་ག་རྣམ་པ་ཚོ། བརྙན་ཐུང་འདི་སྤྲོ་བོ་བྱེད་རེ་བ་ཡོད། འོ་ནས་བཟུང་ད་ལྟ་ཚུད་དེ་ཆུ་ཚོད་4་བར་བྱས་ཏེ་སྲིད་ད་རྣམ་པ་ཚོ། ཨ་ནི་ཆུ་ཚོད་4་བ་ནས་ད་མི་བི་ལོག་གིང་བྱེད་དགོས་རེད་ག་ན་ན། ད་བི་ལོག་གར་རེད་ནི་ར་ར་ད་བི་ལོག་བྱེད་ངེས། ཨ་ནི་འདི་རེད་ད་རྣམ་པ་ཚོ། ཨ་ནི་ད་ཐེངས་རང་ཚོ་ལ་བོད་སྟོན་གོ་ང་རང་ཡིན་ན་བོད་ལྟ་ཡ་རེད་རེད། གཅིག་བྱས་ན། ད་ལམ་ཁ་ལ་ངའི་སྦག་སྦག་འཕྲོ་བརླག་མ་འགྲོ་ས་རེད། ངའི་སྦག་སྦག་དེ་དངོས་གནས་བཟུང་ལོ་ཨོ་སི་མང་པོ་འགྲོ་ས་རེད་ཡ། སྦག་སྦག་དེ་ཡག་པོ་འགྲོ་ཐུབ་པ་ཤོག་སྨོན་ལམ་ཡོད། ང་དང་ངའི་རོགས་པ། ངའི་མཉམ་དུ་རོགས་པ་ཡོད་རེད། ཀུན་ཆེན་ཡོད་རེད། ཀ་ཏ་ཡོད་རེད། ཨ་ནི་མཉམ་དུ་བླ་མ་ཅིག་ཡོད་རེད། བླ་མ་ཁོང་མིང་ལ་རྒྱལ་རྣམ་རེད། ཨ་ནི་བསྟན་འོ་ར་ད་ཁོང་ཚོ་ལ་ཕོན་བཏང་བྱས། ད་ཁོང་ཚོ་ཡར་ལངས་འོ་རེད་མཐོང་མྱོང་ལ། ཨ་ནི་ངའི་ཅ་ལག་དེ་མཉམ་དུ་དེ་རིང་ང་མོ་ཊར་བི་ལོག་བྱས་རེད། སྦག་སྦག་ནི་རའིཌ་བྱས་རེད་ད། ཨ་ནི་མོ་ཊོ་བི་ལོག་སྤྲོ་བྱེད་རོགས་ཡོད་གའི་སི། ཨ་ནི་པི་ལིས་ཨ་ནི་མོ་ཊོ་བི་ལོག་བྱས་སཔོར་ཊི་བྱེད་རོགས་བྱེད། ཧང་སང་ཡག་པོ་བྱེད་ཤེས་མེད་ན་ཡིན་ན་ཊ་རའི་བྱེད་ཡིན་ང་རང་ཐོན་ནས། ཨ་ནི་འདི་ནང་ངས་ཌོ་རོན་ཡོད་རེད། ལམ་ཁ་རང་ཚོ་ལ་ལམ་ཁ་སྙིང་རྗེ་མོ་རོ་ཐོན་ན་ངས་ཌོ་རོན་ཤུཊ་མཁན་སྟོན་ཡོད་ར། ཨ་ནི་འདི་རེད། ད་འདི་ངས་ཀྱི་བེག་འདི་ནང་ལ་འདི་རེད། ཁ་ས་ཇེ་ཀེ་ཊི་གཅིག་ཇིན་གོས་ཐུང་། ཨ་ནི་ཊི་ཤར་གཅིག་ཡོད་རེད། མང་པོ་ཡོད་མ་རེད་ད། ཇེ་ཀེ་ཊི་འདི་ཆེན་པོ་ད་ཊི་ཤར་གི་འོ་ཞི་ནས་འདི་ནང་ལོས་པ་ཆེན་པོ་རོ་ཆགས། འདི་རེད་རེད། ཨ་ནི་གང་སུ་ཐོ་བ་ཧ་པེ་ལུས་ཡིན་པ་སུ་རུ་སོན་མེད་འདི་རང་རེད་ད། དེ་ནི་བ་སུ་ཞིག་ད་དུས་ཚོད་4་པ། ད་འདི་ཟེར། ཨོ་ཁེ་རེད་བ་སུ་ད། ད་ཅ་ལག་ད་འདི་རེད། ངའི་ཅ་ལག་ར། ཏན་ཀུན་ཁོ་རང་དེ་ཡོད་ད། སྒོ་ཡ་ག་ཅ་ཡོད་ཤི་ནས། ཨ་ནི་ཁོ་རང་ད་ཀེམ་ར་དེ་སེ་ཊ་ཨབ་བྱེད་ས་དུ་ར་དེ་དོ། ཨ་ནི་ཀེམ་ར་ཕ་ད་ཡ་མེད། ཀེམ་ར་ཕ་ཁྱེད་རང་གདོང་པ་སྟོན་འོ་ར། ལམ་ཁ་སྟོན་དེ་ཡིན་པས། ཁྱེད་འདི་སྐོར་དང་ལམ་ཁ་སྟོན་དེ་ཕ་སྟོན། ལམ་ཁ་སྟོན་ཁྱེད་རང་ཁ་མ་སྟོན་ར། འདི་ཁྱེད་རང་གདོང་པ་སྟོན་ར། ཨོ་ཚུར་ཁ་ལེན། ཡག་པོ་ལི་ར་དང་པོ་ཁྱེད་ཅེག་བྱེད་དོ། འདི་ལག་ཤུབས་དེ་ངས་དང་པོ་རང་ཉོས་ར་ཕ་ནི་དེ། ལམ་ཁ་ནས་སྒོར་མོ་25000་རེད་ཅིག་རེད་ཙམ། ཨ་མ་ཙི་མོ་ཙི་25000་སྙོམས་པ་རེད་ལགས། འདི་སྒོར་མོ་500་དེ་ར། ཨ་ནི་དངོས་གནས་ནི་སྒོར་མོ་700་ལ་ཨ་ནི་ཁོང་ཚོས་སྒོར་མོ་ཡ་ཅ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 ་བྱས་ནས་སྒོར་མོ་500་དེ། ད་འདི་རེད། ད་ཅ་ལག་མང་པོ་ད་ཡོད་མ་རེད། ཅི་ན་མེད་ན་མེན་འདི་ནང་ཇེ་ཀེ་ཊི་གཅིག་ཡོད་རེད། ཅི་གཞན་པ་དམིགས་བསལ་ཡོད་མ་རེད་ཡ། ཨོ་ཁེ་འདི་རེད། ད་རྣམ་པ་ཚོ། ཁོ་ཆལ་བིར་མ་ཡོད་ཤེས་ད། ང་བསམ་ད་ལག་ཤུབས་འདྲ་བོ་རེད་འདི་ད། བའི་ཀར་བའི་ཀར། བའི་ཀར་ག་ཅིག་ལག་ཤུབས་རེད། འོ་དེ་རེད་དེ། ད་དེ་ཨེ་འདི་བྱས་རེད་ཨ་ནི། ཨེ་གམ་སི་ཡ། ཁྱེད་འདི་ལུས་སུ་བྱ་དུས་འདི་ཊའིཊ་ཆེ་བར། འདི་ཊའིཊ་འདུག་འདི་ཤར། ད་འགྲིག་གོ། དེ་ན་ནི་ཁོ་རང་དེ་ཊའི་མིང་ཆུ་ཚོད་5་ཕྱེད་ཀར་ཟེར་ར། དེ་གོ་པྲོ་སེ་ཊིང་དེ་བྱེད་དོ། དེ་རེད་ངས་ཅི་ཡིན་དེ་རེད་དེ། ད་ཡུ་ཊུབ་ད་ནི་ད་ཡ་དེ་ཨེ་འདི་ཅིན་དུ་ད་འདི་ལག་ཤུབས་དཔེ་མི་སྲིད་ཡག་པོ་དེ་སི་ཀྲིན་ཤོཊ། ད་འདི་ན་ཨེ་འདི་མང་པོ་ཞིག་ལིག་ད། ད་ཀེ། ད་འདི་སྐད་ཆ་ཡར་ཙ། ཡུ་ཊུབ་མང་པོ་ཞིག་ལིག་ད་ཡག་པོ་ད་ད་ཡ། སི་ག་རེཊ་པུ་ར་འཐུང་གི་འདུག་ལ་ཡ་ཅོ། ཨོ་ཁེ། སོ། ད་ངས་ཅི་པགས་པ་ནི་རེད། དེ་པགས་པ་ད་ལོ་ཡི་མང་པོ་འགྲོ་རུང་ནས་སུམ་ལོ་དེ་པགས་པ་དེ་ད་ལོ་ཧང་སང་མང་པོ་ད་ལོ་ཨོལ་མོ་སི་ད་ལོ་14 13 ཨེ་གམ་སི་འགྲོ་གོ་13 14 ཨེ་འདྲ་འགྲོ་ཡིན་སར་ད། ད་ངས་པགས་པ་སྙིང་རྗེ། But thanks for coordinate. ཏག་ཏག་ལས་འདུག་ད། ད་this time དེ་ཁྱོད་རང་བོད་པ་ལས་ན་འགྲིག་གོ་ད་བོད་པ་ལས་རེད་ལ་ད་དེ། འགྲོ་ར་རང་དུ། ཡ་རྣམ་པ་ཚོ་ལ་ད་ངས་ཀྱི་དེ་ནང་ཚོ་ལ་དེ་ཆུ། Ride bike. Ride bike ལ་འོ་རེད། Bike ride. ནམ་ལངས་སོ་ལེ་ནམ། ཉི་མ་ཤར་མ་སོང་། ཉི་མ་ཅིག་མི་འདུག་ལ། ཉི་མ་ཅིག་ཤར་དགོས་རེད། ད་ཉི་མ་དེ་ཤར་ན་གཟུགས་པོ་དེ་དྲོད་དེ་ལུས་རོགས་ཡ། ད་ལྟ་དེ་སི་ཁ་རོ་ཆགས་སོང་ངོ་ནི་ལ། ཉི་མ་དེ་སླེབས་ལ་ཡ། ཉི་མ་ཤུ་ལ་ཕེབས་ཤོག་ཉི་མ་ཉི་མ་ཐང་ལ་ཕེབས་ཤོག་ཉི་མ་ཉི་མ་སུ་ལ་ཕེབས་ཤོག་ཉི་མ་ལ་ཞེ་ཏག་ཏག་ཉི་མ་ཞེ་གི་དྲན་པ་ཚོས་གི། ཉི་མ་ཉི་མ་ལུ་ལ་ཕེབས་ཤོག་ཞེས་གཞན་པ་བཏང་རོགས་ཡ། ངས་མ་ཎི་དེ་འདོན་ས་ར། དེ་དུས་ང་དེ་འདི་ཕྱི་མའི་མ་ཎི་འདོན་ས་ཡིན། ཨ་མ་རའི་ཌར་སྨྱོན་པ་རེད་ལེ། རའི་ཌར་རྫུན་མ་དེ་རེད་ཟེར། ཀེམ་ར་མི་འདུག་ན་ར་ན། ཉི་མ་ནམ་མཁའ་ལ་ཕེབས་སོང་། རླུང་བུ་བཀྲ་ཤིས་གྲགས། ཁྱེད་རང་ལན་གཅིག་ང་ཡི་འགྲམ་དུ་ཡོང་བས། ཁྱེད་རང་ལན་གཅིག་མཇལ་ཡོང་བསམ་ནས། བུ་ཉེ་ཁང་དུ་ཕ་ལ་ཆེ། ཁྱོད་རང་ལན་གཅིག་མཇལ་ཡོང་བསམ་ནས། བུ་ཉེ་ཐབས་ཤེས་གང་དུ་ཆེ། ལོ་ཁག་གསུམ་གྱི་མ་གཏོགས། ཐུགས་རྗེ་ཚུལ་ལ་ཞེན་ནས། ཆུང་འདྲིས་ཁ་དྲོ་ས་ལ་སེམས་པའི་དགའ་ཚོར་ཤོར་སོང་། གར་གཅིག་བར་གཅིག་བར་ད་ཁྱི་ཁ་ཅོག་བར་ད་ཡར་འགྲོ་མར་འགྲོ་བ་ཅོག་སེམས་ལ་ང་ལ་བསམ་པའི་མེ་ཏོག་ཁོ་སི་ད་པ་ཐ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལམ་འདི་ལ་སོ། བརྩེ་དུང་གི་ལམ་དང་རིང་ཡང་མི་ཚེ་ཚེ་ལ་སིམ་པའི། ལོ་འཁོར་བ་གཉིས་ལ་རིང་པའི་སྣང་བ་མེད་ད་སོ། Alright, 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 all me. ཡ་རྣམ་པ་ཚོ་ད། གཞས་ངས་བཏང་སོང་ད་དངོས་གནས་ལ་གཞས་དེ་ལ་སི་རི་ཡས་མ་ལེན་མ་ཤེས་ཡ་ངས་གཞས་གང་སོང་ཀྱག་ཀྱག་བཏང་སོང་པ་ཏན་ཏན་མ་རེད། ངས་གཞས་དངོས་གནས་ང་གཞས་དགའ་བོ་དུ་ཡོད་ན་ཡང་དགའ་བོ་ཡོད་ད་ཡིན་ན་ཡང་གཞས་ཡ་ཆ་ཚང་དེ་ང་ཅི་ཤེས་མེད། གཞས་ཆ་ཚང་ཡོད་ཀྱི་རེད་ཅི་ཅེས་མེད། གཞས་ཆ་ཚང་ཡོད་ཀྱི་བེ་ལ་ན་ཤ་དེ་གུ་ཤེས་ཀྱི། གཞས་ཤེས་པ་ཤེས་པ་ཤེས་མེད་ར། ཚང་མ་ཏིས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 ་ལའིན་ལའིན་གཉིས་གསུམ་ལའིན་གཉིས་གསུམ་གཅིག་པོ་འགྲོ་རེད། དཔེ་ཅིག་བཞག་ན། उड़ता ही फिरूं इन हवाओं में कहीं, या मैं झूल जाऊं इन घटाओं में कहीं, एक कर दूं आसमां और ज़मीन। और क्या हो क्या करूं या नहीं, पहला नशा पहला। ཀོ་བ་གུ་རེད། དེ་ཡུ་ཊུབ་ཡུ་ཊུབ་ཡུ་ཊུབ་པ། ཡུ་ཊུབ་པ་རེད་ལས་ཁོང་དེ་ཡུ་ཊུབ་པ། ཆ་དེ་དུ་ཡིན་པས། ཡ་དང་ཡ་ཆ་ཆེན་པོ་ཡོད། ཀོ་ཅི་ཀེ་མ་ར་མ་ལེས། ཨ་འདི། ཨ་ནི་ཁོ་རང་དེ་ཡུ་ཊུབ་དེ་སུ་ད་ཀ་ད་ཕ་ཀེ། འགྲོ་དེ་འོར་ད་ང་ཚོ་ང་ཚོ་དེ་ལེ་ལོར་ད་ད་ལག་པ་ནི་ཟིན་བར་ད་ང་ཚོ་དེ་ཨེ་འདི་ཟིན་དེ་ད། ཨ་ནི་དེ་ང་ཚོ་མཉམ་དུ་རྒྱལ་རྣམ་ལ་ཡོད་རེད་དེ། རྒྱལ་ཡིན་མ་རེད། རྒྱལ་ཡོད་དེ་དེ་དེ་བིས་བིས། ད་ང་ཚོ་ཨ་ཊེག་བྱེད་ཀྱི་རེད་ཨ་ཊེག་བྱེད་ཀྱི་རེད། ད་དེ་ཡིན་ང་ཚོ་ཨ་ཊེག་བྱེད་ཀྱི་རེད་རྒྱལ་རྣམ་ལ། ཨ་ནི་དེ། ང་ཚོའི་ཕ་གསང་བ་ཡི་སྦག་སྦག་འདིར། ཨེག་ཊི་ཝ། ཨེ་པི་རི་ལ། བུ་ལེ་ཊ། ད་ཁོ་རང་ཚོ་བུ་ལེ་ཊ་རེད། ད་ཁོ་ང་ཚོ་ཅིག་ལི་ལི་ཨམ་བྷ་ནི་རེད། ཨམ་བྷ་ནི་མོ་ཊ་ཝ་ལ་སྦག་སྦག་ཝ་ལ་ཟ་ཁང་ཝ་ལ་ཚང་མ་རེད། ཨོ་ལ་རེད། ཨ་ནི། ད་འདི་རེད་བས་ད་ང་ཚོ་ད་ཏིས་ཅི་ལ་ང་ཚོ་ཆ་གཏོང་བ་རེད་ཡ། རི་ཀོར་ཌིང་། འདི་རི་ཀོར་ཌིང་འགྲོ་དུས་ད། རི་ཀོར་ཌིང་ཏག་ཏག་འགྲོ་དུས་ཨ་ཡེས་མོ་ཊོ་བི་ལོག་ལ་ལེ་ལོ་ཡིན་མོ་ད། རི་ཀོར་ཌིང་འདི་མ་བྱེད་འོར། འདི་ད་དེ། དེ་རི་ཀོར་ཌིང་། ངས་སྐད་ཤེས་དོ་རི་ཀོར་ཌིང་དེ་མ་འགྲོ་འདིར། ཨ་ལེ། ཨོ། སྐད་དེ་ལ་འཇུག་འོ་ར། འོ་ཅན་སྐད་གཙང་མ་གཙང་ཡོང་བར་བྱིན་པ་ཡ་སྐད་གཙང་མ་ཁུག་མ་ར། ཁོ་ཁོ་ར་ཕ་བི་སི་སི་དེ། ཁོ་ཕ་བི་ཌི་ཡོ་སི་དེ། All right. Guys, like བྱེད་རོགས་བྱེད། Subscribe བྱེད་རོགས་བྱེད་དེ། ཚང་མ་ལས་ཀ་མ་ག་ལེ་རྒྱལ་བར་ད། རང་ཚོ་ལ་དེ་རིང་བིའུ་ཡག་པོ་སྟོན་འོ་ར་བིའུ་དང་ཚང་མ། ཨ་ནི་བིའུ་སྟོན་འོ་རེད་རང་ཚོ་ལ་ཏིང་བོད་བོད་སྟོན་འོ་ར་ད་བོད། ད་ཁོ་ཁོ་རང་སྦག་སྦག་ཞུ་འགྲེལ་བཤད་རྒྱབ་དུས་སྦག་སྦག་འདི་རེད་ད། ད་ bike ride first, first bike ride ཆགས་འོར། ཨོ་ཁེ། དེ་ཀ་ཆགས་འོར་ར་དེ། ཡ་རྣམ་པ་ཚོ་ད་རྣམ་པ་ཚོ། ད་ང་དེ་ང་ཚོ་དེ་ཇ་འཐུང་ས་ལ་ཡོད་ར། དེ་རྒྱབ་ལོགས་ཇ་འཐུང་ས་ཞིག་ཡོད་རེད། ཨ་ནི་ཧང་སང་ཡག་པོ་རེད་ཡ། དེ་ལ་བོད་པ་ཚང་མ་དེ་སླེབས་པ་ར། དེ་ད་ཁྱེད་རྣམ་པ་ཚང་མ་ཧ་གོ་གི་རེད། ཨ་ནི་དེང་སང་ལམ་ཁ་དཔེ་ཡག་པོ་བཟོ་འདུག་ད། ད་དེ་ནས་ཡར་ལྟ་བ་ར། ལ་ལྟ་བུ་ལམ་ཁ་ཧང་སང་ཡག་པོ་འདུག་ཨོ་ཁེ། འདི་སེམས་ད་ཀ་ད། ཞྭ་མོ་ཕུད་དགོས། ཞྭ་མོ་དེ་གོན་ནི། ཡ་ཞྭ་མོ་ཕུད་དེ་ག་འདྲས་ཕུད་དགོས་ད། ཨ་མ་དཀོན་མཆོག་གསུམ། ཨ་མ་ཀྱེ། འདི་དྲོ་པོ་འདུག་འདི་ཡ་ཞྭ་མོ་དེ་གོན་ཡག་པོ་བྱས་ཟེར་ན་ངས་འདི་མ་རླུང་འཛུལ་གི་འདུག་འོ་འདི་སྟབས་བདེ་བདེ། དེ་ཚོ་འཁྱག་སོང་ད། གཙོ་བོ་རྣམ་པ་ཚོ་འདི་འགྲོ་རེད། ཨ་ནི་དེ། དེ་ང་ཚོ་དེ་ལས་ལ་ལ། དེ་སི་ཀུ་རི་སའུ་ཐི་དེ་སི་ཀུ་རི་སའུ་ཐི་ཁ་ཚ་གོ། དེ་ཧའི་ཝེ་ཨེགས་པི་རེ་སི་ཧང་སང་ཡག་པོ་བཟོ་དང་དངོས་གནས་སུམ་དེང་སང་ཡོད་ལ་ང་ཡག་པོ་དེ་དེ་ནས་དེ་བིར་བུ་དེ་ཉག་སུམ་ད་དེ་ནི་མ་ལྟ་འོ་ར། ཨ་ནི་དེ་རིང་ང་ཚོ་བོད་ཀྱི་ས་མཚམས་རྒྱ་གར་དང་བོད་ཀྱི་ས་མཚམས་དེ་ལམ་ཁ་ག་འདྲ་འདུག་ཚང་མ་འགྲེལ་བཤད་རྒྱག་འོ་ར། ད་མ་འགྲིག་པ་འདུག་ངས་ལྟ་བ་ད་བདེ་པོ་འདུག་ཧང་སང་ཡག་པོ་འདུག་ད། ཨ་ནི་ཧང་མ་ས་དེ་ག་འདྲ་ཐུག་ཡོད་པར། ཡག་པོ་འདི་དངོས་གནས་ཡག་པོ་འདུག་ད་དྲོ་པོ་འདུག་ད་དངོས་གནས་དྲོ་པོ་འདུག་ཨ་འདི་ད་ག་རེ་ནས་གདོང་པ་ཐ་ལ་ད་ཅིག་ཡོད་གདོང་པ་ག་རེ་ནས་དེ་སི་ཁེར་ཆ་ཚར། ཇ་བཏུང་ཡ་དེ་ངས་ཇ་བཏུང་འགྲོ་ས། ཡ་ནི་མ་སོ། མན་ཌི་ལས་མན་ཌི། མན་ཌི། མན་ཌི་མན་ཌི་མན་ཌི་འདི་ལ་ལ་གོ་ར། མན་ཌི། ད་ལས་ད། དེ་ད་ང་ཚོ་འདི་ནས་ཡར་འགྲོ་ད། ད་ང་ཚོ་ལམ་ཁ་སྡུག་ས་དེ་ཚ་ཚར་ད། ད་འདི་ནས་ཡར་ལམ་ཁ་ཧང་སང་ཡག་པོ། ད་འདི་ནས་འདི་ནས་པར། འདི་ནས་ཡར། ཀོ་ཊ་མར་ཏི་ཏི། ཨོ། འདི་ནས་ཡར་འགྲོ་འདྲ་ཡོད་ག་ལ་ར་ཡོད། ག་ནས། འདི་ནས་ཡར་འགྲོ། ཕར་འགྲོ་དགོས་པ་ར་འདི་ནས་ཡར་འགྲོ་ར། འདི་ནས་ཡར་འགྲོ་མར་ད་འདི་ནས་པུ་ར་ཕར་འགྲོ་ར་ད། ཧའི་ཝེ་ལ་འགྲོ་ར། ཨོ། འདིར་འདི་པར་ཡར་འགྲོ་ས་དེ་ར། འདི་ནས་ཡར་འགྲོ་རང་མ་ས་འདི་ནས་ཧའི་ཝེ་འགྲོ་ར་ཧའི་ཝེ། སུན་དར་ན་གར་ལ་ག་འགྲོ་སུན་དར་ན་གར་སུན་དར་ན་གར། སུན་དར་ན་གར། ཨོ། ནེ་རུ་ཅོག་ལ་དེ་ལ་འགྲོ། ཨོ། འདི་ནས་ཡར་འགྲོ་ར་ནེ་རུ་ཅོག་ལི་ར་ནེ་རུ་ཅོག་སུན་དར་ན་གར། སིམ་ལ་བའི་པཱས་ལི་ར། ད་འགྲོ་ཁྱོད་ངན་འགྲོ་ནི། འགྲོ། मैं पता नहीं है। पता नहीं है। འགྲོ་ད། ད་ལས་སང་ཚོ་མན་ཌི། འདི་ལ་གནས་རྩ་ཆེན་པོ་ཟེར་ད་མན་དཱ་ར་བ། མན་དཱ་ར་བ། གུ་རུ་མི་ཤེས། གུ་རུ་མི་ཤེས་ཀྱི་ད་བཟའ་ཟླ་ཡ་མན་དཱ་ར་བ་ལ་ཡོད་ར། བར་ང་ཤོར་མི་དང་ང་ཨེ་དཔེ་མི་སྲིད་མི་དེ་འདྲ་རེད། ད་ང་རང་བསམ་ཚུལ་ལ་ཡོད་ར་དེ་སྲིད་ང་ལ་དེ་ག་དེ་འདྲ་ལ་ཡོད་ར། འདི་ལ་མན་དཱ་ར་བ་དེ་གནས་རྩ་ཆེན་པོ་ཟེར་རེད་འདི་ར་སོང་། མིང་སྲིད་དུ་གོ་ནོར་ན་གོ་ན་དངོས་གནས། ཨ་ནི་འདི་ལ་ཡོད་ད་དེ་ར་ར་དེ་ཡོད་རེད། ང་མཇལ་མྱོང་མེད། དངོས་གནས་ཉི་མ་མཇལ་གོ་ཆོག་དེ་གོ་ཚེ་ར་མ་སོང་། མན་ཌི་ལ་ཡོད་མ་ཟེར། ཨ་ནི་མན་ཌི་ལ་བོད་པ་ཡོད་རེད། བོད་པ་ཁྲོམ་ས་ཡོད་རེད། རེད། ངེད་ཀྱི་95་ཡིན་ཏེ། 95, 95. ཨོ་ཁེ་གྷ་ཡིས། ད་ལྟ་ང་ཚོ་ཏིས་ཅིག་ངལ་གསོ་རྒྱག་བྷི་རེག་ལེན་ཡིན་པ། ད་ལྟ་རྣམ་པ་ཚོ་ལ་ངས་དེ་ལ་ཡུལ་ལྗོངས་ཧང་སང་ཡག་པོ་འདུག་ཡ། བིའུ་ཡོད་སྙན་པར་བྱས། གོ་ན། ཨ་མ་གི་ཞྭ་ལ་ཀ་ར་ལ་དེ་ད། ཞྭ་ལ་ཡིན་ད་ཀ་བོ། བིའུ་ཅིག་སྟོན་འོ་ད་རྣམ་པ་ཚོ་ལ། Oh my god. Too much, too much, too much view. ཧང་སང་བིའུ། ཞུ་རུ་ཨ་ཟེ་རུ་ཞི། ཅེག་ཉེ་སང་། ཏ་ལབ་དེ། ཡུལ་ལྗོངས་དེ་ལྟ་ད་གི་རྣམ་པ་ཚོ། ཨ་མ་མ་མ་ཨེན་ཌེས་དངོས་གནས་མིག་གི་འདི་སུད་སི་གི་སིན་འདྲ་བོ་མཐོང་ས། མུ་བི་ཅིག་ནང་ལོགས་ལ་ཡ། ད་ད་ལྗང་གུ་ལྗང་གུ། ཁུ་སིམ་པོ་ཁང་པ་བཟོ་ལྟ་ཚང་མ་སུད་སི་ཁ་ཆེ། དེ། དེ་ད་ང་ཚོ་ད་ད། དེ་ནས་ཡར་འགྲོ་དགོས་འདུག་ར། ད་ད་ད། ད་དུང་གླེ་ལ་ཆུ་ཚོད་8་དང་ཕྱེད་ཀ་ད་འགྲོ་དགོས་འདུག་ད། ཌ་རའིབ་བྱེད་དགོས་འདུག་ཨ་མ་མ་མ། Oh my god. ཧང་སང་ད་ག་ལ་ག་མ་སོ་ཨོ་སི་ག་ལ་ག་མ་སོ། ད་ང་ཚོ་དེ་ལ་རི་ཉལ་ཚོད་ཡ་དེ་ཚིག་རེས་ལེན་པ། ཨོ་ཁེ། གནམ་གཤིས་འདི་ས་གནམ་གཤིས་ཡག་པོ་འདུག་དེ་ང་ཚོ་བྷའིག་ང་ཚོ་སྦག་སྦག་དེ་ང་ཚོ་གི་ཀ་ཏག་ཅིག་ཀུན་ཆེ་ཅིག་དེ། ཀུན་ཆེ་ཅིག་གོ་པྲོ་11། ཨ་འདི་ཚང་མ་ཚང་མ་རེ་སི་དུ། ཁོ་ཅིག་བའིག་ཧེལ་མེཊ། འདི་ང་ཚོ་ཀ་ཏ་བའི། ཧའུ་སི། ཨ་མ། ཕི་ལེ་དེ་རྙོང་པ་རེད་ཆོག་ཁྱེད་གང་འགྲོ་རོགས། ཡ་ཀྱིའུ་དེ། ཨ་མ་སྤྲིན་པ་གང་འགྲོ་གཅིག་པ་གཅིག་རྐྱང་། ཁྱོད་ལ་རེ་ལེ་མོ་མི་འདུག་ཁྱོད་འདུག་གདོང་མ་བར་རྡོབ་རྒྱག་ཡ་ད། ལ་གང་འགྲོ་རོགས། སེམས་པ་གཏིང་ལ་འདུག་སེམས་པ་གཏིང་ལ། སེམས་པ་གཏིང་ལ་ལ། འདི། ལ་འགྲོ་སེམས་པ་དཔེ་སྐྱིད་པོ་འདུག་ཨ་མཆོག་ན་འཛུལ། ཨ་མཆོག་ཁེངས། ཨ་ལེ་ལེ། ཨ་མཆོག་ད་ལྟ་ཅིག་འཛུལ་བསྡད་ཤག་ཨ་དེ་མིན། འདི་སྐད་འདི་སྐད་ཁྱོད་རང་ཚོའི་བུ་ལེ་ཊི་གི་ཅིག་སྐད་རེད། བུ་ལེ་ཊི་སྐད་ཆེན་པོ་རེད་དེ། མ་རེད་ད། དེ་ཚོ་རི་མཐོན་པོ་རེད་དོ། མཐོན་པོ་ཡིན་དུས་ཙམ་པ་ལ་དེ་འདྲ་ཕྱིན་གྱི་འདུག་ཨ། གནམ་གྲུ་ནང་འགྲོ་ན་གཡག་བཀྱག་དེ་དེ་འདྲ་ཆགས་ཀྱི་འདུག་མ་རེད་དཀའ་ལས་ཁག་ཚོད་སོག་པོ། རེད་པ་ས་ད་དཀའ་ལས་ཁག་མ་སོང་། ཨ་འགྲིག་པ། ཡིན་ན་ལམ་ཁ་དེ་ཆུང་ཆུང་རེད་ཤག་འོ་དེ་ད་སེམས་པ་སྐྱིད་པོ་འདུག་དེ་ཅིག་གཟབ་གཟབ་ར་བ་དེ་བྱེད་དགོས། ཁོ་ར་དེ་ནང་ལས་ནང་ལས་ཟེར་དེ་ནང་ལས་ནང་ལས་བེ་ཟི། ཡ་ཆུ་ཆུ་འཐུང་ད། ང་འདི་མེད། ཨེ་གཏོང་འདི་ མ་རེད་མ་རེད་མ་རེད། ང་འདི་ཚོ་བཏུང་མེད། འདི་དང་འདི་དང་འདི་ཚོ་ཡ་ཀོག་དང་འདི་ཚོ་གེ་སི་བཏུང་མེད། ཨ་རག་ནི་ཤི་མ་ཤི་འཐུང་ད་ཤི། ངས་དང་པོ་ད་ཨ་རག་བཏུང་གི་རེད་དེ། ཨོ་ཁེ། རྣམ་པ་ཚོ་འདི་ལབ་བསམ་སོང་། ད་ལྟ་ང་ཚོ་ཕར་སླེབས་ལ། འདི་བོ་ཌར་འདི་མིང་ལ་འདི་རེད། འདི་ཁ་ས་དེ། བོད་དང་རྒྱ་གར་གྱི་ས་མཚམས་དེ་ཡོད་དེ་ཤིབ་ཀི་ལ་ལ་ཡོད་རེད། ཤིབ་ཀི་ལ། ངས་སི་པེ་ལིང་དེ་བཤད་བཞག་གོ་ར། ཨ་ནི་ད་ལྟ་ང་ཚོ་སླེབས་ལ་ཆུ་ཚོད་8་དང་སྐར་མ་15་འདུག་ཕར་སླེབས་ལ། ཞོགས་ཀས་ཆུ་ཚོད་4་པ་ཐོན་རོ། 4་པ་མིན་ས་ཆུ་ཚོད་5་པ་ཐོན། 5་པ་6་པ་7་པ་8་པ་9་པ་10་པ་ད་ལྟ་ཆུ་ཚོད་4་སུ་དེ་སླེབས་དགོས། ཡ་མ་ཟིན་ཏོ་ཏོ་ཆུ་ཚོད་14་འགོར་ས་རེད་ད། ག་ཅི་ལབ་ན་ང་ཚོ་སྐྱེས་མ་མང་པོ་ཡོད་དགའ་གི་ཡོད་ར་དྲང་པོ་བཤད་ན། སྐྱེས་མ་ལ་གཅིག་རོགས་པ་གཅིག་དགའ་ན་གཅིག་དགའ་ཡང་གཅིག་དགའ་ན་གཅིག་དགའ་ཡང་གཅིག་ང་དྲང་པོ་ར་ང་དྲང་པོ་ན། ངས་ཅིག་དེ་སྣུམ་དེ་རྫོགས་རེད་ཟེར་ས་ཡང་ཁོ་ནས་ཡང་མར་ཀི་ལོ་མི་ཊར་10་ཐོག་འགྲོ་དགོས་ཐུག་ཟེར། ལྔ་ཀི་ལོ་མི་ཊར་10་ཐོག་འགྲོ་ཡིན་རོ། ཨ་འདི་འགྲོ་རེད་སོ། ཨ་ནི་འོ་ཅིག་ངས་ལབ་ཀྱི་ཡོད། ཨོ། ཨ་ནི། ད་སྐྱིད་པོ་དཔེ་འདུག་ད་དྲང་པོ་བཤད་ན་ཡ་ཨེ་སྐྱིད་པོ་འདུག་ག་ལབ་ན། ས་ཆ་གསར་པ་འགྲོ་ར་ས་ཆ་གསར་པ་བྱས་ཨ་འདི་ག་ལ་ཡུལ་ལྗོངས་ཡོད་ཡག་པོ་འདུག་ཡུལ་ཡུལ་ཅིག་ཡོད་ར་ཡུལ་ལྗོངས་ལབ་ར་ད་རྣམ་པ་ཚོ་སྐད་ཆ། ཏི་སིག་བོད་སྐད་གཙང་མ་རྒྱབ་ནས་ཡུལ་ལྗོངས་བྱས་ཨ་སྐད། ཨ་ནི་དེ། ཡུལ་ལྗོངས་བྱས་ཨ་ནི་རླུང་དང་ཨ་ནི་དེ་ཧང་སང་གི་ཧ་ལས་པར་བྱ། ད་ལྟ་ང་ཚོ་ཧའི་ཡོད་ཧའི་སླེབས་ཡོད་ད་ཧང་སང་གི་ཧའི་དཔེ་མི་སྲིད་ཀྱི་ཡར་མཐོ་སླེབས་ཡོད་རེད། ཨ་ནི་ད་ལྟའི་ཀི་ལོ་མི་ཊར་ཁ་ཤས་ཤིག་འགྲོ་དགོས་འདུག་ར་ད་ལྟའི་ཧའི་འགྲོ་ཤག་ཨ་ནི་ཅ་ལ་བེད་ཨ་ནི་མར་ཐུར་ཐུར་ཐུར་འགྲོ་ཡ་ཤག་རམ་པུར་ལི་ལ་རམ་པུར། ཨ་ནི་འདི་ལ་ང་དེ་ཀི་ནོར་ལི་གི་ཟེར་ཡ་ཀི་ནོར། ཨ་ནི་ཨེ་འདི་རུ་གཏོང་དུ་མེད་ན་ཡ་ཀི་ནོར་བྱས་ཨ་ནི། རམ་པུར་པུ་ར་ལི་འདུག་ཡ་འདི་ལ་ང་དེ། ད་ག་རེ་ནས་སྐྱིད་པོ་འདུག་ཡིན་ན་ཡང་། ཚོ་བ་ལོག་ཚོ་བ་འདི་བེད་ལོག་ཟེར་འདི་ལ་ཡང་ད་ལྟ་རྒྱ་གར་གྲོང་གསེབ་ཅིག་སླེབས་ད་རྒྱ་གར་གྲོང་གསེབ། ཨོ། ཆུང་ཆུང་བསྡད་འདུག་ཨ་རེ་མ་མོ། ཇལ་ཨ་རམ་སེ་ཨ་རམ་སེ་ལས་ཅང་། ཨ་འདི་རེད་ཤག་རྣམ་པ་ཚོ། ཨ་མ། ང་ཚོ་སྐྱིད་པོ་ཅིག་འགྲོ་འདུག་ད་ལྷོད་ལྷོད་བྱས་ནས། ལམ་ཁ་ལ་ཇ་འཐུང་གི་འཐུང་གི་ཆུ་ཇུས་འཐུང་གི་འཐུང་གི་ཨ་འདི་འགྲོ་རེད་རྣམ་པ་ཚོ། ཨ་ནི་གཞུག་མ། དུང་མ་རང་ཚོ་ཕའི་གི་འདོད་པ་ཡོད་ན་འདི་ལ་ང་དེ། དང་པོ་ཉིད་ལ་ང་ཚོ་ཕར་སླེབས་ར་ཨ་ནི་ངས་འགྲེལ་བཤད་རྒྱག་ར་སླེབས་ན་ཡག་པོ་འདུག་མི་འདུག་ད་ལྟ་ང་རང་ཚོ་ཕར་སླེབས་ཀྱི་ཡིན་གཞི་ནས། ཆུ་ཚོད་8་ད་འདོད་འགྲོ་གི་འདུག་ར། ཆུ་ཚོད་8་ཀྱི་རྗེས་ལ། ཨ་ནི་ཅིག་སླེབས་ན། ཨ་ནི་ཚང་མ་ཌི་ཊེལ་ཡག་པོ་ཅིག་འགྲེལ་བཤད་ཡོད་ད་ལྟ་བར་དུ་དཔེ་ཡག་པོ་འདུག་ད། ད་ལྟ་བར་དུ་ཧང་སང་ཡར་ཅག་ད་བིར་ནས་ད་ལྟ་བར་དུ། ངའི་རྣམ་པ་ཚོ་ད་མཚོ་པདྨ་ནས་སླེབས་ཀྱི་ཡོད་ན་རེད། མཚོ་པདྨ་ནས་སླེབས་ཀྱི་ཡོད་ན་ད་ཨ་ནི་དེ་མ་ན་ལི་ཨ་ནི་ད་དེ་ཡིན་ལ་གཞིས་ཆགས་མང་པོ་བརྗོད་རེད། ཨ་ནི་དེ་རང་ཚོ་སླེབས་ན་འགྲིག་གོ་རེད་ད་ད་ལྟ་དེ་བར་དུ་ད་དཔེ་ཡག་པོ་འདུག་ད། དེ་ད་དེ་ང་ཚོ་ད་ལྟ་རམ་པུར་སླེབས་རེད་རམ་པུར་བར་དུ་ཡག་པོ་འདུག་ལམ་ཁ་ནས་སེམས་ཨེ་འདེ་ཨེ་འདེ་རོ་ཡོད་སྐད་ཆ་རོ་རོ་བྱེད་མི་འདུག་རོ། ལམ་ཁ་ཚང་མ་ཨ་ལུ་ག་དེ་རེད་ཤག་ཨ་ནི་བིའུ་སྙན་པར་ཆགས་རང་ཚོ་གལ་སྲིད་རྒྱབ་ལོགས་ལ་འདི་རུ་གཟིགས་ཀྱི་ཡིན་ན། གཅིག་བྱས་ན་གཟིགས་ཀྱི་རེད་གཅིག་བྱས་ན་ཧང་ཟེར་ར། ཨ་ནི་འོ་དེ་ལ་གི་ང་དུ་ཨེག་སའི་ཊེཌ་ག་རེ་ལབ་ན་བོད། བོད་ལྟ་ར་འདི་ཟེར་ད། བོད་ལ་རྐང་པ་གཅིག་བཞག་ཡ་བཟོ། རྐང་པ་གཅིག་བཞག་ར་རྒྱ་མི་གི་མེ་མདའ་ཅིག་གཞུ་ཡ་བཟོ། འོ་དེ་རེད་ད་ངའི་བསམ་བློ་འདི་རང་ཡིན། ཕར་སླེབས་འོང་རོགས་ཡང་ངས་སླབ་གསོ་བཏང་ཡིན་པ་སླབ་གསོ། སླབ་གསོ་བཏང་རོགས། བསམ་པ་ཡིན་སླབ་གསོ་འདི་བྱས་འོ་དེ་གཏོར་ཡ་ཡིན་རོགས། ཨ་ནི་བོད་ཀྱི་དར་ལྕོག་འཁྱེར་ཡོད་རོ། བོད་ཀྱི་དར་ལྕོག་དེ་ང་ཕར་སླེབས་པ་ལམ་སང་པར་རྒྱག་ཡ་རོ། ཨ་ནི་ནམ་རྒྱུན་ང་ཚོ་དེ་ཁ་ས་དེ། ཀི་ལོ་མི་ཊར་ཡོད་ཡ། རྒྱ་གར་ལུང་པ་ལ་ཀི་ལོ་མི་ཊར་དེ་མང་པོ་སྟོན་གྱི་ཡོད་འདི། ཝན་ད་ཀི་ལོ་མི་ཊར་10་20་ལ་ཅིག་ཡོད་དེ། བེ་ན་པ་ལམ་པུར་དྷ་རམ་ས་ལ་ཀི་ལོ་མི་ཊར་1000་ཡོད། ཀི་ལོ་མི་ཊར་ཕར་ལ་ཁ་བྲིས་འདུག་གོ། Tibet kilometer zero། འོ་དེ་སླེབས་པ་ལམ་སང་ང་པར་ཅིག་བྱས། འོ་དེ་མཉམ་དུ་སེལ་ཕི་ཅིག་ལེན་ཡིན་རོ། ཨ་ནི་ང་རང་ཅིག་དེ་མེ་མོ་རི། whole life memory བྱས་པར་དེ་སུབ་ཡ་གོ་རེ་མེད། སང་ང་བོད་ལ་སླེབས་རེད། ཇོ་རིན་པོ་འོ་དེ་ཚོ་ཡིན་པ་རོ། ད་ངེད་ཀྱི་བསམ་བློ་འདི་ར་རེད་ད། འདི་ལ་ཉེ་བོ་དེ་ར་ཀི་ལོ་མི་ཊར་ཙ་དེ་ཆུ་ཚོད་14་15་ལ་ན་གལ་མི་འདུག་ཡ། ང་ཚོ་ས་བོད་མཐོང་ཡ་རག་གོ་རེད་མིག་གིས། ང་དེ་འདི་ར་ཐོབ་གོ་ལ་པ་ལ་ནིང་ཆུ་ཟེར་ངེད་ཀྱི། ང་རང་རེ་ཅིག་བཏང་བ་ཡ། འདི་ར་ཅིག་ཧོབ་གོ་ལ་བསམ་བློ་འདི་ཐོས་ཧོབ་གོ་ལ་ངེད་ཀྱི་ཚེ་ཡིན་པ། ཅོ་འགྲམ་ལ་འདུག་ཨ་ནི་ང་ཚོ་རོགས་པ་ཚང་མ་གིས་ངེད་ཀྱི་འདི་ལ་ཡ་དེ་འགྲམ་འགྲམ་འདུག་ས་ཆ་དེ་ལ་འདུག་ལབ་པ། ཨ་ནི་ཀ་ཏ་དང་ཁོང་ཚོ་ཡ་ཡ་ལ་ཨ་ནི་འགྲོ་ལ། ཨ་ནི་ཁོང་ཚོ་ལ་དེ་བི་ཌིའོ་དེ་ཚང་མ་སྟོན་ཡིན། འོ་དེ་བོ་ཊར་དེ་ག་ཅིག་རོ། ཡ་ཡ་འགྲོ་ལ་ས། ཨ་ནི་རྡོ་རྗེ་དང་ཚེ་རིང་ཁོང་ཚོ་ཁོ་རང་ཚོ་ཡ་དེ་ལ་ཁོ་རང་ཚོའི་བརྙན་ཐུང་ཧ་གོ་གི་རེད། བརྙན་ཐུང་ན་ལྟ་དར་ཁོང་ཚོ་ཕར་ལ་འགྲོ་རེད། ས་ཆ་དེ་ད་ང་ལ་ཡ་མེད་ར། ཁྱེད་རང་ཚོ་ཁོང་རྣམ་པ་ཚོ་གི་བི་ཌིའོ་ལྟ་ན་ཧ་གོ་གི་རེད། ཨ་ནི་ཁོང་ཚོ་ལ་དུས་ཚོད་མི་འདུག་ཁོང་ཚོ་ཁོ་རང་ཚོ་ཡ་ས་ཆ་གཞན་པ་ཚོ་འགྲོ་ར། འོ་ཅི་ནས། འདི་རེད། ད་ལྟ་ང་ཚོ་བོད་ལ་འགྲོ་ཡ་རེད། བོད་ལ་འགྲོ། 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 ཨ་ནི་ཚུར་ལོག་སླེབས་ཡ་རེད། ཨ་ནི་གཅིག་ཅན་ལྟ་གི་རེད་ཞེས། ཚུར་གང་དུས་ལོག་སླེབས། ཚུར་གང་ནས་ལོག་སླེབས་འོ་འདུག་ཕ་ནི་ཡ་ལམ་ཁ་ལོགས་ཀ་སླེབས་འདུག་ར། མ་ན་ལི་ཕྱོགས་ནས་སླེབས་ས་ཟེར་འདུག་ཡ་མ་ན་ལི། རང་ཚོ་མ་ན་ལི་སླེབས་འདོད་པ་ཡོད་ན་མ་ན་ལི་ནས་འགྲོ་ན་འགྲིག་གི་འདུག་ཡ། མ་ན་ལི་འགྲོ་ཡོད་ན་ཡིན་གཅིག་མིན་གཅིག་མན་དི་ལམ་ཁ་སླེབས་མི་འདུག་ཡ། མ་ན་ལི་ཁོ་རང་ནས་དེ་ཊ་ནལ་བྱས། ཨ་ནི་ཁོག་སར་བྱས། ད་འདི་ཚང་མ་ལམ་ཁ་འདུག་ཕ་ནི་བ་ཡིན་མེབ་ངས་བལྟས་ཡིན་པ། མ་ན་ལི་ནས་རང་ཚོ་ཡ་ནས་ཕ་ནི་སླེབས་ན་འགྲིག་ས་རེད། ཨ་ནི་ལམ་ཁ་ང་ཧང་མེད་ར། ད་འདི་ལམ་ཁ་དེ་དཔེ་ཡག་པོ་འདུག་ད་དངོས་གནས་གསུམ་ཧང་སང་ཡར་ཙ་དངོས་གནས་ལམ་ཁ་ཨེ་འདི་ཆེ་མི་འདུག་དཔེ་ཡག་པོ་འདུག་ཨ་ལ་ཁ་དེ། ང་ཏོ་ཡོད་སྐྱིད་པོ་འདུག་ངའི་སི་ཀོ་རི་གོབ་ཏོ་དེར་ད་དོན་ང་བཏང་ཡར་དཔེ་སྐྱིད་པོ་འདུག་ང་རང་ལ་ཕི་ལིང་དེ་ལིང་མི་འདུག་ག་ཏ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 ་ལ་ཡ་ཅེ་ལིང་མི་འདུག་སུ་མོ་ཏུ་རང་འགྲོ་འདུག་དཔེ་ཡག་པོ་འདུག་འོ་དེ་ལས་ཀྱི་གི་སི་བིར་དང་ཅོན་ཏ་རང་ལས་ཀྱི་ན་ལམ་ཁ་དེ་བེ་སི་ར་ཆ། རང་ཚོ་ད་དུང་ཕ་ནི་མ་ན་ལི་སླེབས་འདོད་པ་ནི་འགྲིག་གོ་རེད། ད་ང་ཚོ་གཅིག་བྱས་ན་ཕ་ནི་གཅིག་བྱས་ན་མ་ན་ལི་ནས་སླེབས་རོགས་ག་ལ་ན། ཕ་ལ་ཡང་ཏ་པུ་སླེབས་དོ། ལམ་ཁ་དེ་ལ་ཏ་པུ། ཏི་དགོན་པ། ཨ་ནི་ད་གཡས་གཡོན་ལ་དེ་ཞེས་འདི་སྤི་ཏི་དང་ཚང་མ་དོ། འོ་དེ་གཅིག་བྱས་ན་ང་ཚོ་ཡི་ཆ་ཤས་འདི་འགྲོ་ཡི་འགྲིག་ཡོད། ད་དུས་ཚོད་ཁོམ་ན་ཕ་ནི་མ་སླེབས། དུས་ཚོད་མ་ཁོམ་ན་ལམ་ཁ་དེ་རང་སླེབས་རོགས། ལམ་ཁ་དེ་དཔེ་ཡག་པོ་འདུག་ད་ངས་འོ་དེ་རྗེས་ལ་ལབ་ཀྱི་ལབ་ཀྱི་བྱེད་པ་ར། ད་ལྟ་ད་དཔེ་ཡག་པོ་འདུག་མཉམ་དུ་ང་གཞས་བཏང་ཡ་ཅིག་འདོད་པ་ལས་སོང་། དངོས་གནས་སུ་མིན་ཨེ་འདི་ལུང་པ་ཨེ་འདི་ལི་ཏི་སིམ་པ་གཞས་འདི་ཡོད་ཡོད། གཞས་རྙིང་པ། ཧུ་ཧུ་ན་ར་ན་ཧུ་ཧུ་ཉི་མ་ནམ་མཁའ་ལ་ཤར་སོང་། རླུང་བུ་སྒྲ་ཆེན་དང་། ཆར་པ་སིབ་སིབ་ལ་ཕབ། ལམ་དུ་ཁྱོད་རང་ལ་སྒུག་ནས་བསྡད་བསྡད་ཡིན། བུ་ངའི་སེམས་ཀྱི་ནང་ལ་ཡིད་ཆེས་མེད། ག་ད། ཨ་མ་མ་བིའུ་དང་མཉམ་པ་ཅིག་ཧང་སང་ཆོ་རུང་པོ་དངོས་གནས་ངའི་མགོ་པུ་ར་དེ་ཀ་ནིག་ཅིག་གཞན་པ་དང་ལེ་ལོ། Oh my goodness ཆོ་རུང་པོ་ནག་གི་ས་ཧང་སང་ཡར་ས། མགྱོགས་པོ་བསྟན་འོང་ཟེར་དངོས་གནས་ཚོ་རྣམ་པ་ཚོ་ལ། Oh my god ད་ལྟ་བར་དུ་ངས་འདི་ཨེ་འདི་རུ་མཐོང་མྱོང་མེད་ནག་གི་ས། ངའི་རོགས་པ་ཁོང་ཚོ་འགྲོ་ས་ད་ཡིན་ན་ཡང་། ངའི་རྣམ་པ་ཚོ་ལ་ངས་བིའུ་ཅིག་སྙིང་རྗེ་ཅིག་བསྟན་འོང་ར། ཡུ་སྙོམས་པར་བྱ་ལེ་དངོས་གནས་སུམ། ད་ལྟ། ངས་གཞས་བཏང་གི་བཏང་གི་ང་ལ་ཞི་བདེའི་སྙིང་རྗེ་མོ་ར་ཟིན། ཧང་སང་ཡ་གི་ཟིན། ཡུལ་ལྗོངས་དེ་སྙོམས་པར་བྱ་རྣམ་པ་ཀུ་ཅོ། འདི། ཨེ་འདི་འགྲོ་དངོས་གནས་སུ་སའུཐ་གཞིས་ཆགས་སྦེ་ལ་ཀུ་པི་ཧོན་སུར་རབ་རྒྱས་གླིང་ཨ་ནི་འདི་གང་ལྟ་རྒྱུ་ནར་ད། གལ་སྲིད་ཧི་མ་ཅལ་སླེབས་ན་འདི་ལྟ་ཡར་དེ། འདི་མཐོང་གི་དེ། འོ་དེ་ཡོད་རེད། དེ། Oh my goodness ར་ཅ། དེ། རྣམ་པ་ཚོ་གཟིགས་དང་དེ། ཨ་མ་དེ་ག་འདྲའི་སྙིང་རྗེ་མོ་འདུག་འདི་ཁང་པ་དེ་དུ་བ་ལ་ད་ད། Oh my god ཚང་མ་རྡོ་རྗེ་དེ། སྒང་དེ་ཚང་མ་རྡོ་རྗེ་རེད་ཟེར་ར། ཨ་ནི་དེ་བིའུ་ད་ད། འདི་གངས་རི་གངས་དེ་མི་འདུག་རི། Oh my God. ཇོ་བོ་རིན་པོ་ཆེ་ད་ལྟ་བར་དུ་ངས་མཐོང་བ་སི་རི། རི་ཚང་མ་ང་ཚོ་ལས་མར་བཞག་རི། ཨེ་འདི་བསམ་སྟངས་དེ་ཨེལ་པས་ང་ཚོའི་ཧའི་ལེར། རི་མང་ཆེ་ང་ཚོ་ལས་མར་བཞག་རི་ད། འདི་ག་ལ་ད་ལྟ་ང་ཚོ། མེན་ད་ལྟ་གཞི་ནས་སླེབས་ཀྱི་རེད་ད། བིའུ་སྙན་པོ་སྙན་པོ་སླེབས་ཀྱི་རེད་ད། འདི་འདྲེ་མོ་གཅིག་པོ་རེད་ད། བིའུ་གཅིག་ལས་གཅིག་ཡག་ལས་གཅིག་ལས་གཅིག་ཡག་དངོས་གནས་དེ་བིའུ་ཡག་པོ་ལས་རེད། ངས་མགྲོན་བཏང་བཏང་བ་ར་ད་ལྟ་འདི་ཚོ། མིག་ལྟ་ར་ཡོད་ཀྱི་འདུག་རྣམ་པ་ཚང་མ་ག་འདི་མཐོང་གི་འདུག་ར་དངོས་གནས་སུ། གའི་སི་ད་ང་འགྲིག་རེ་ཆེ་བ་ར། གཞན་པ་ཡང་ངའི་རོགས་པ་དེ་ཚོ་ང་ལ་ཀ་བི་རང་ད་གེ་གེ་ག་ཡོད་ལས་བྱ། ཆོ་ས་95། ནི་ངའི་ཨ་རེ་ཡ་འདི་གི་ཅག་སེམས་ཁུར་པོ་ཡོད་འདི། ངས་དང་པོ་ཞིག་ར་བའིག་རའིཌ་བྱས་ལས་ལས་སླ་མོ་འདུག་དང་དངོས་གནས་ལས་འདི། ཀེམ་ར་གཅིག་གི་འདུག་ལ་ཁ་མོ་འདུག་དང་། ཨེ་འདི་རུ། མགོ་པོ་རོ་འགྲོ་དང་མགོ་པོ་རོ་དོ་རང་ཚོ་མ་ཉོ་ན་ཡག་སར་དང་དང་པོ་ཞིག་ང་ལ་ད་དེ་སབ་སི་ཀ་རའི་བར་ཅིག་སྟེར་རྒྱུ་རེད། སྙིང་རྗེ་ཐུགས་རྗེ་གནང་ལ་ཡ་ར་ཁོ་རང་ད་ལྟ་སྙིང་ཐུང་ལྟ་དེ་རང་གི་སྐད་ཆ་སྐད་རོ་ལྟ་གི་རེད། མུ་མཐུད་ནས་སབ་པོར་ཡོད་རེད། ང་ལ་རྟག་པར་སབ་པོར་བྱེད་ཀྱི་རེད། རྣམ་པ་ཚོ་ངས་འདི་གཉིས་ལ་སྙིང་ཐུང་ན་ངས་ལ་ཚ་ཡ་ར་དེ་མགོ་པོ་རོ་སུ་དེ་ཚང་མ་ངས་འགྲེལ་བཤད་རྒྱག་ཚ་ཡ་ར། ཨ་ནི་འདི་འགྲོ་རེད་ར། རང་ཚོ་གལ་སྲིད་མོ་ཊོ་བི་ལོག་བྱས་ན་ད། འདི་ཉོ་ན་ཡག་པོ་འདུག་ད་དངོས་གནས་ལ་འདི་ཨེག་ཤན་ཀེམ་ར་ཡོད། ཨེག་ཤན་ཀེམ་ར་4 5 ཨ་ནི་ཨིན་སི་ཊ་360འདི་ཚོ་དཔེ་ཡག་པོ་རེད། མགོ་པོ་རུ་མ་ཉོ་སྐུ་མཁྱེན་རྒྱལ་བ་ས་ངའི་རི་ཀུ་ཨེསི་ཊི་ར། མགོ་པོ་རུ་མ་ཉོ་ཅིག་ག་ལ་ནི་མའིག་ཡོད་དཔེ་ཆ་ཚང་པོ་འདུག་ངེད་ཀྱིས་ད་ལྟ་ཕོན་ནང་བླུགས་བྱས་ར། ཨོ་ཌི་ཡོ་དེ་ངའི་ཕོན་ནས་འགྲོ་རི་ཀོར་ཌིང་མའིག་དེ་ལ་བཀར་བྱས་ར། ཨེག་ཤན་ཀེམ་ར་ནང་མའིག་དེ་ལ་བཀར་ཡ་ར། མགོ་པོ་རུ་ལ་དཔེ་ཆ་ཚང་པོ་འདུག་ཡ། མགོ་པོ་རུ་ལ་ཡང་དེ་ཨེག་ཤན་ཀེམ་ར་ཡང་ཅ་ལག་གཞན་པ་ཉོ་འདུག་ར། མའིག་ཡོད་ལ་ཅ་ལག་གཞན་པ་ཉོ་འདུག་ཨ་ནི་ཅིག་ཁོ་རང་ལ་དཔེ་ཆ་ཚང་པོ་རེད་ད། སྔོན་མ་ཡག་པོ་དར་རེད། ད་ཨེག་ཤན་ཀེམ་ར་ལས་ར་མགོ་པོ་རུ་ཕ་ལོབ་བྱས་ག་ལ་ནས་ཨེག་ཤན་ཀེམ་ར་ལ་སིས་ཊེམ་མང་པོ་རེད། ཨ་ནི་ཨི་ཟི་ཡོད་རེད། ཨ་ནི་ག་ལ་ཨ་ནི་ཡར་མར་སྟོན་ཆོག་ཆོག་ཅིག་ཡོད་རེད། ཡ་ཡག་པོ་ཧང་ཧ་ལས་པ་ཡོད་རེད། Oh my goodness. ད་བོད་ལ་སླེབས་འདུག་སླེབས་ཤག་བོད་ལ་སླེབས་འདུག་འདུག་ཆེ་ཆུ་ཚོད་8་འགྲོ་གི་འདུག་ཆུ་ཚོད་8་སླེབས་པ་ལམ་སང་། སྦག་སྦག་སྐུ་མཁྱེན་ངེད་ཀྱི་ཡོད་ན་མེད་ན། ཨེ་ཀི་ཏུ་མི་ཧོ་ལས་བྱ། ཨ་ནི། སབ་པོར་བྱེད་རོགས་བྱེད། ངེད་ཀྱི་སྦག་སྦག་ང་ལ་སབ་པོར་བྱེད་རོགས་བྱེད། སྐུ་མཁྱེན་ང་བོད་བོད་དུ་སྐྱེལ་རོགས་བྱེད། བོད་བོད་དུ་སྐྱེལ་ཡང་མ་ནང་སྐྱེལ། སྦག་སྦག་ཡོད་ན་མེད་ན་ངས་སྐུ་དྲིན་སྙིང་རྗེ་ངེད་ཀྱི་ཡོད་ན་མེད་ན་དངོས་གནས་སམ་ཧང་སང་ང་ལ་ཕན་ཐོགས་སྙིང་རྗེ་སྦག་སྦག་དེ་ཡ་ཡག་པོ། ང་ལས་ཀ་བྱེད་ན་ངས་རྩམ་པ་བོ་རི་གསུམ་གསུམ་བཞི་བཞི་ངས་འདི་ག་བཀྱག་འོ་རེད། ཡར་འགྲོ་ན་མར་འགྲོ་ན་སྤུ་གུ་ལེན་ན་རེད། ག་རེ་ཡིན་ན་ངས་འདི་ག་བྱེད་འོ་རེད། ད་དངོས་གནས་སམ་གྱིན་འོ་འགྲོ་ན་བི་རེད། འདི་ད་ངས་ང་རང་གྲོགས་པོ་ལས་ངས་སྦག་སྦག་གཡར་ས་གི་མཚམས་མཚམས་ཟླ་བ་གཅིག་ཟླ་བ་གཉིས། ད་ལྟའི་སྦག་སྦག་དེ་དཔེ་ཉན་པ་དེ་ད་དངོས་གནས་ཟོག་པོ་ཡག་པོ་དེ་སྦག་སྦག་དེ། ཨོ་ཁེ་གའི་སི། ད་ལྟ་ང་ཚོ་གཉིས་དེ་སྒུག་བསྡད་ཡོད་ར། ཁོང་ཚོ་གཉིས་ཀ་ད་བླ་མ་སྒུག་བསྡད་ཡོད་ར། དེ་ད་དེ་ནས་ཡར་འགྲོ་ན་ང་ཚོ་ལྡི་ལི་རེད། ང་བོད་ད་ལྟ་ཆུ་ཚོད་3་ཙམ་འགྲོ་གི་འདུག་ར། ཆུ་ཚོད་3་དང་སྐར་མ་ཙག་ཙམ་འགྲོ་གི་འདུག་སྐར་མ་10་ཙམ་འགྲོ་གི་འདུག་ཟེར་ཡ་དེ་མ། ཨ་ནི་དེ་ང་ཚོ་གཉིས་སྦག་སྦག་ང་ཚོ་གཉིས་སྦག་སྦག་སྙིང་རྗེ་དུར་བིས་དེ་དེ་བསྟན་ཀུན་གྱི་སྦག་སྦག་རེད། ཨ་ནི་དེ་ངས་དེ་གསར་པ་རོགས་མཐོང་འདུག་ད། དེ་ང་ཚོ་གཉིས་ད་དེ་ས་གོ་དེ་ཁྱི་ངུ་ཡོད་ས་དེ་དེ་གི་ཇོ་ག་རེ་བེ་དེ་ལ་ལོག All right. དེ་ཧང་སང་ད་བ་མ་བཏང་ན་མ་རེད་འགྲོ་ས་ལ། Oh my God. འདི་རེད་དེ་སྐད་གྲགས་ཆེན་པོ་རེད་ད། སྐད་གྲགས་ཆེན་པོ་རེད། རེད། རེད་དེ་སྐད་གྲགས་ཆེན་པོ་རེད་ད། ང་ཚོ་འདི་མ་འགྲོ་ར་འདི་སིས་ཉེན་ཁ་ཆེ་རེད། སྔོན་མ་བཱས་ཐུག་བཱས་འདི་སྒོ་གང་ཐུག་རེད། ད་རེས་སང་ཐུག་མི་འདུག་ཡིག་ཚང་འདི་རྡོ་ཡག་པོ་བཅག་འདུག་ཡ། སྙིང་རྗེ་མོ་རེད་ད། འདི་པུ་ར་དེ་ནས་མ་འགྲོ་ཚང་མ་མཐོང་གི་རེད། འདི་ཡུལ་ལྗོངས་ཡིན་པ་རེད་ཟེར་རེད་རྣམ་པ་ཚོ། རི་ག་ནས་བ་དང་རི་ཆེན་པོ་ཆེན་པོ། འདི་རེད་འདི་རེད་ག་ས་གོ་བ། འདི། ཧང་སང་ཡག་པོ་འདུག་ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདྲ་ལས་ཤག་ཐོག་མར་འགྲོ་གཉིས་ སྒོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ད་ཤོད། ཡིད་ཆེས་ཅིག་བྱས་ནས་ཤོད། ངས་རྒྱབ་ད་ཤོད། ང་ཚོ་ནང་ལ་ལོག་འགྲོ། ངས་རྒྱབ་ད་ཤོད། ཡིད་ཆེས་ཅིག་བྱས་ནས་ཤོད། ངས་རྒྱབ་ད་ཤོད། ང་ཚོ་ནང་ལ་ལོག་འགྲོ། Oh, Allah, what is this? འགྲོ། चलो। रामपुर, रामपुर। ཨོ་ཁེ། རྣམ་པ་ཚོ། ད་ལྟ་ང་ཚོ་རམ་པུར་ལ་ར། འདི་ཚང་མ་རམ་པུར་རེད་ལ། རམ་པུར་དོ། འདི་ཆ་ཚང་ད་གཞིས་ཆགས་ད་འདི་པུ་ར་རམ་པུར། རམ་པུར། རམ་པུར་སྐད་གྲགས་ཆེན་པོ་འདུག་ད་ག་ཤང་མ་སི། ག་རེ་ཡིན་ན་དེ་ལ་གནས་ཡིན་ན་ཧང་མ་སི་ད་ག་རེ། ད་ང་དེ་མ་ཅིག་ནར་ཆའོ། ར་ཤར་ཀར་ཅིག་ནར་ཆའོ། ང་ཚོ་ཡང་འདི་ར་སྦག་སྦག་སྦོ་སྦོ། སྦག་སྦག་ཡིན་ན་ཐོབ་ཐང་ཡིན་ལེན་ཡོད་ད། ཨོ་ཤེ། སྡུག་ཅག་དཔེ་བརྡབ་ཡིན་ཚར་སྙིང་རྗེ། ཨེག་སི་ཌེན་ཊི་ཆགས་ཚར། ཨོ། ཨེམ་བུ་ལེན་སི་དེ་ཉིན་འདི་མི་ལེན་ག་རེད་དོ། དེ་དེ་མོ་ཊ་ཁྱེར་འགྲོ། ཨོ་སྙིང་རྗེ་མར་པེ་མོ། ཐའོ་ཤོ་མགྱོགས་པོ་རི་ཀ་རོ་མགྱོགས་པོ་མགྱོགས་པོ་ཆའོ་ཤ་མར་པེ་མོ། ད་མི་ཚར་སྙིང་རྗེ་སྐྱེ་མེད་ཅིག་འདུག་སྦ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 ག་ཡིན་ཟེར། སྦག་སྦག་ཁོ་ཕ་ཞྭ་མོ་རོ་གོན་སོང་། ཨ་མ་རེད། ཡ་ལགས་སོ། ད་ང་ཚོ་ད་ལྟ་རམ་པུར་ལ་ཟེར། རམ་པུར། ང་ད་ལྟ་བར་དུ་གོ་མྱོང་མེད། རམ་པུར་ལ་ད། ད་དེ་ལས་ར་ཤི་ནས་གོ་ད། ད་ང་ཚོ་ད་ལྟ་བོད་ཀྱི་ས་མཚམས་སླེབས་ཡ་ལ། ད་བོད་སླེབས་ཡ་ལ། ས་མཚམས་བར་ད་བོད་སླེབས་ཡ་ལ། ད་ལྟའི་ཆུ་ཚོད་4་ཟེར་སར། 4་འགྲོ་དགོས་འདུག་ཨ་ནི་ད་དེ་རམ་པུར་ཤ། རམ་པུར་དེ་ད་དེ་རྒྱལ་ས་རེད་རེད་ཤག་ར། བཏང་བཞག་ར་མོ་ར་ལ། གཞན་པ་ཁོང་ཚོ་ཡང་འཇམ་བྱེད་བྱ་རེད་ཡ། ལགས་སོ། དེ་ལ་འདི་ད་སི་ཊི་རེད། སི་ཊི་ལབ་ར་ད། གཞན་པ་ཡོད་ཉོབ་ཏོ་དང་པ་ནེ་ལ་ཁ་སྒོ་ཚོང་ཡམ་ད་ཀི་མ་ལ་ཡ། ཁ་ལོ་ད་གྲོང་གསེབ་གཉིས་དུ་ཐུག་འདུག་ར། ད་འདི་ཆེ་ཤོས་རེད། དཔེ་བྱས་ན་ཀུ་ལུ་འགྲོ་རེད། ཀུ་ལུ་ཡོད། ཀུ་ལུ་ཨ་ནི་དེ་སི་གི་པ་ལམ་པུར་འདྲ་བ་ཡོད། ཧན་དེ་འགྲོ་རེད་ཟེར་ཡ། ད་དེ་ཡོད་ན་མེད་ན་རེད་ཟེར། ད་དེ་གི་ཅི་ད་དེ་ལ་ཀོ་ལེཇ་དང་སྨན་ཁང་དང་ཚང་མ་དེ་ལ་ཡོད་ཟེར། དེ་ཡ་མ་ཆེ་ར། དེ་ཡོད་ལ་དེ་མང་པོ་རེད་ཟེར། ང་ཚོ་ཡ་དེ་ཀི་ནོར་ཀི་ནོ་རི། ཨ་ནི་ད་ང་རང་ཚོ་ནང་པ་ནང་པ་གཅིག་པ། དེ་ད་དར་ལྕོག་དང་རང་དེ་དར་ལྕོག་དང་དགོན་པ་དང་མཆོད་རྟེན་དང་ཚང་མ་དང་། འདི་ངེད་ལ་ས་འདི་ལ་ནང་པ་མང་པོ་འདུག་ནང་པ་ཧང་ཧ་ལས་པ་འདུག་ནང་པ་ཡ། ནང་པ་ང་རང་ཚོ་བོད་པའི་ཆོས་བྱེད་མཁན། བོད་པ་སྐད་ཆ་གོ་ཚུགས་ཡང་ཁ་ཤས་ལབ་མ་ཐུབ། ཁ་ཤས་ལབ་ཐུབ་ཀྱི་རེད། ད་ཡང་འདི་རོ་ཡོད་རེད་ཡ། ད་ཀི་ནོ་རི་ད་སི་པི་ཏི་ད་འདི་འདི་རེད། ད་ཡང་འདི་ལ་ཅིག་ནང་པ་ད་དེ་མོ་ཊ་ད་ཀྲུང་ཧྭ་ད་ཚང་མ་ད་ཡོད་རེད། ད་ཅི་མོ་ཊ་དཀར་པོ་ཞིག་འགྲོ་ཟ་བོ་དེ་ལ་ཡིན་ད། འདི་རེད་རྣམ་པ་ཚོ། ཨ་ནི་ད་ངའི་གྲོགས་པོ་གཅིག་ནི་ཡར་འགྲོ་ས་ཟེར་ར། ཧང་མ་སོང་ཚོ་ཡར་སི་སྒུག་དེར་ད་ང་ད་ལྟ་ནི་ཀུན་ཆེན་རྒྱབ་ལོགས་ལ་དེ་ག་ལ་ན་ང་ཚོ་གཉིས་སི་ཀུ་ཊི་ར། སི་ཀུ་ཊི་དེ་པི་རེ་སི་འདྲ་མི་འདུག་འདི་ག་ལ་དེ་སི་ཅག་སེམས་ཁུར་འདུག་ད་དྲང་པོ་བཤད་ན་རའིཌ་བྱས་ལ། སྦག་སྦག་གཞན་པ་བུ་ལེ་ཊི་འདྲ་བོ་དེ་ཡག་པོ་རེད། བུ་ལེ་ཊི་འདྲ་བོ་དང་བུ་ལེ་ཊི་འདྲ་བོ་དང་རོ་ཡལ་ཨེན་ཕིལ་འདྲ་བོ་དང་ཁོ་ཚོ་ད་ཉག་སེ་མར། ཕྱི་རུ་འགྲོ་ད། ད་ང་ཚོ་གི་དེ་སྦག་སྦག་དེ་དེ་ཟེར་གི་འདུག་ད་སི་ལོ་འདུག་ཨ་ནི་དེ་ཟེར་ག་ག་རེ་འདུག་ད་ཧེ་མ་རྡོག་རྡོག་བྱས་ན་སོ་སོ་འདི་དགོས་འདུག་ད། བཟོད་སྒོམ་དགོས་འདུག་ཏིས་ཅིག་དཀའ་ལས་ཡིན་ན་ཡ། བཟོད་སྒོམ་མེད་ན་གལ་མི་འདུག་ད་གཞན་པ་ད། ཡའི་དཀའ་ལས་ཟེར་དངོས་གནས་སེམས་སྐད་པ་ན་ཡོད་འདུག་ཨ་ནི་དེ། ཁོག་སྟོང་འདྲ་བོ་ལ་ཡ་ཡ་ཅག་སེ་པོ་འདུག་ཡ། དེ་གཞིས་ཆགས་ཡིད་ཆེན་པོ་རེད་ས་དེ་དེ་པུ་ར་འདུག་དེ་དེ་ཨེ་རི་ཡ་དེ་ཡ། ད་མ་ནས་ཆེ་བདེ་པོ་འདུག་ད་ལྟ་ང་ཚོ་འགྲོ་སྐྱོད་དེ་འདིར་ད་ལམ་ཁ་ང་ཚོ་ཆུ་ཚོད་ཆ་འགྲོ་ཡིན་པ་དེ་སིག་འཇམ་མེད་ས་ནི། ངེད་ཀྱི་མེབ་དེ་ཨེ་འདི་སྟོན་འོར་དེ། འཇམ་མེད་ས་དེ་རེད། ད་དེ་ཨེམ་བུ་ལེན་སི་ལས་ས་ད་ཅིན་དེ་སྙིང་རྗེ། མ་དོ་མ་དོ་མ་དོ། ད་ཅིན་འདབ་ཚ་བོ་དེ་རེད་སྙིང་རྗེ་མ་དོ། ཁྲ་བ་ཤི་གི་ཡོད་ཁྲ་བ་ཚ། དེ་རེད་ད་རྣམ་པ་ཚོ། རང་ཚོ་གཞུང་མ་ནས་ཨེམ་བུ་ལེན་སི་མོ་ཊ་ག་དུས་འགྲོ་ན་ཁོ་སའི་དེ་རུ་བྱེད་ལོ། རྣམ་པ་ཚོ་ག་ཚོད་མ་ག་ཚོད་བྲེལ་ལ་ཡིན་ད། བྲེལ་ལ་འདི་ལས་ད་འདི་ལས་ལྷག་བྲེལ་ལ་ཡོད་མ་རེད་དངོས་གནས་ལ་ཡིན་ད། འདི་གལ་སྲིད་ང་ཚོ་གི་ཨེམ་བུ་ལེན་སི་ད་བཀག་ཡོད་ན་སྙིང་རྗེ་ཁོ་གི་ཚེ་འདི་སྐར་མ་1་ལ་རྫོགས་ཡོད་རེད། སྐར་མ་5་ལ་རྫོགས་ཡོད་རེད། ང་ཚོ་གི་ཡ་ཁོ་ཨེམ་བུ་ལེན་སི་གི་ཊའིམ་འདི་ཡ་དུས་ཚོད་འདི་ཡ་ནམ་ཡང་དུས་ཚོད་ཟ་ཡོད་མ་རེད། ད་ལམ་སང་བཏང་ཡང་ཆུག་སོ་སོ་ཡ་བཏང་མི་གཞན་པ་ལ་བཏང་བཅུག་རོ། འོ་དེར་ད་སོ་སོ་ཨོ་ཁེ། ག་རེ་མ་ག་རེ་ལས་བྱེད་ནི་གལ་མ་རེད་ད། But this one ambulance ག་དུས་ནས་ལམ་ཁ་བཏང་ཐུབ་པ་བྱས་ན་ཡག་པོ་འདུག་ངའི་བསམ་ཚུལ་ད། ཡང་རང་ཚོ་ཡང་སོ་སོ་འདོད་པ་ད་འོ་ནས་ང་རང་གི་བསམ་ཚུལ་ངས་ཤེ་རིང་བྱེད་དགོས་རེད། ཨོ་ཁེ། རམ་པོར་ཆེན་པོ་འདུག་ད་འདི་ཚང་མ་ཆ་རམ་པོར་ཆ། ང་ད་ལྟ་ཕྱི་ལོགས་འགྲོ་དུས་ར། ཕ་ད་ད། འདི་ཕ་ལ་དགོན་པ་ཅིག་འདུག་དགོན་པ་ཆུང་ཆུང་ཞིག་འདུག་ཕ་ཕ་ལ། འདི་ཡིན་ལ་ནང་པ་ཧང་སང་མང་པོ་འདུག་ད་དངོས་གནས་ནང་པ་ཡོད་འདུག་འདི་རེད་ད། རྣམ་པ་ཚོ་ད་ལྟ་ང་ཚོ་དེ་ལ་སིན་དང་བིའུ་ཅིག་ཡོད་ལ་ས་འོ་དེ་སླེབས་འདུག་ངའི་གྲོགས་པོ་ཅིག་ལབ་དུས་ཙམ་པ་ཁོ་ནི་ཁོ་དྲང་ན་ཁོ་ཉི་མ་འདི་ལ་ང་དེ་ཉི་མ་ཉི་མ་འགྲོ་ཉི་ཡོད་ལ་ས། ད་ཁོ་ག་ལེ་ག་ལེ་བྱེད་ནི་དྲན་པ་སོན་ཟེར་ར་འདི་ལ་ང་དེ་འགྲོ་ཉི་ཡོད་ལ་ས། འདི་རེད་ཤག་ཨོ་ཁེ། རྣམ་པ་ཚོ་ད་ང་ཚོ་ཕར་ལི་ར་ངན་སྟེང་འོ་ལོ་ད་ང་ཚོ་ང་ནི་དཀའ་ལས་ག་སོང་ངོ་ནས་སུམ་ཨེ་ནར་ཇི་གོར་མི་འདུག་ད། ཨོ་ཁེ་རྣམ་པ་ཚོ་ད་ང་ཚོ་ཕའི་ནལ་ལི་དེ་སླེབས་སོང་། ད་སླེབས་མ་ད་བོད་ཀྱི་བསམ་གྲུབ་དེ་སླེབས་མ་ད་དེ་བསྡད་ས་མར་ཆ་ཟ་ཁང་ཅིག་ར་ཆ་ར། ང་ཚོ་སླེབས་ལ་ད་ལྟ་འདི་འདུག་ཆུ་ཚོད་2་འདུག་དེ་2་ཨོར་སི་པར་འགྲོ་འདུག་ར་ཆུ་ཚོད་10་པ་ལ་ཕྱི་ནས་སླེབས་ཡར་ཆ། བྱེད་ཀྱི་ཆུ་ཚོད་4་པ་ནས་ཐོན། 4་པ་རེད་མ་རེད་4་པ་མ་རེད་ད་ཆུ་ཚོད་4་ཕྱེད་ཀ་ཐོན་ད་ཆུ་ཚོད་5་པ་ཡིན་པ་ཆ་ད་5་པ་ཐོན་ར་ཆུ་ཚོད་10་པ་འདུག་པགས་པ་བཏང་སྟེ་ཀོན་ཊི་ནིའུ་འདི་འདུག Oh my god.